དེ་རིང་ནས་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་ཀྱི་ཚོགས་ཁང་གསར་པའི་ནང་། འཛམ་གླིང་གི་རྒྱལ་ཁབ་42ནས་ཕེབས་པའི་བོད་དོན་རྒྱབ་སྐྱོར་བ་180ལྷག་དང་། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་སྐུ་ཚབ་དོན་གཅོད་རྣམ་པ། དེ་བཞིན་ཕྱི་དྲིལ་ལས་ཁུངས་ཀྱི་འབྲེལ་ཡོད་དང་གསུང་བཤད་གནང་མཁན་བཅས་མི་སྣ་250ཙམ་ལྷན་འཛོམས་སར། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའམ། Core Group for the Tibetan Cause གི་གོ་སྒྲིག་དང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་མཐུན་འགྱུར་འོག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པ་དེ་སྐོང་ཚོགས་གནང་བཞིན་ཡོད་པ་རེད། དེའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨཱརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་ལྟ་སྐྱབས་མགོན་རིན་པོ་ཆེ་དང་བོད་སྒྲིག་འཛུགས་ཐོག་ནས་ང་ཚོས་ཀྱིས་བཟོས་པའི་དབུ་མའི་ལམ་གྱི་ཐོག་ལ་རྒྱ་མི་མཉམ་པོ་སྐད་ཆ་བཤད་དང་། ཨ་ནི་བོད་རྒྱ་གཉིས་པོ་དེ་མོས་མཐུན་དང་ཞི་བདེ་ཡོང་ཡས་ཀྱི་ཐབས་ཤེས་ཅིག་རེད། མ་གཞི་དེ་རྒྱ་མི་ལ་སྐྱོན་འཛུགས་བྱས་དང་རྒྱ་མི་ལ་Anti-Chinese ལབ་ཀྱི་རེད་བ། འོ་འདིའི་རིགས་འདི་ཁྱོན་ནས་ཆགས་ཀྱི་ཡོད་མ་རེད་ཟེར་ངས་ཞུ་ཡས་ཡིན་ལགས། དེ་རིང་དབུ་འབྱེད་ཀྱི་མཛད་སྒོར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ལགས་ཀྱིས་ངོ་སྤྲོད་གསུང་བཤད་གནང་བའི་སྐབས། Since the day, since the year His Holiness Dalai Lama has landed in our country, ཕྱི་ལོ་1959ལོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཁྲིམས་འགལ་ཐོག་ནས་བོད་བཙན་བཟུང་བྱས་ཏེ། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་དགོས་བྱུང་ཡོད་ཀྱང་། དེས་ད་བར་བོད་ཀྱི་གནད་དོན་དང་ནང་པའི་ཆོས་དེ་འཛམ་གླིང་ནང་གསོན་པོར་གནས་ཐུབ་པ་བྱུང་ཡོད་པ་མ་ཟད། རྒྱ་གར་ནང་ད་བར་བོད་དོན་ཐད་རྒྱབ་སྐྱོར་གནང་མཁན་གྱི་ཚོགས་པ་300ལྷག་ཡོད་པ་དང་། དེ་དག་གིས་ད་ལན་གྱི་ཚོགས་ཆེན་འདིའི་ཐོག་བོད་རྒྱལ་ཁབ་དེ་བཞིན་ལོ་རྒྱུས་ཐོག་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་ཀྱང་། བོད་མིའི་སྒྲིག་འཛུགས་ནས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཞུ་རྒྱུ་དང་། དཀའ་རྙོག་ཇི་འདྲ་ཞིག་ཡིན་ཀྱང་གྲོས་མོལ་གྱི་ལམ་ནས་སེལ་དགོས་ཡོད་སྟབས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་དབར་བོད་རྒྱ་གྲོས་མོལ་གང་མགྱོགས་བསྐྱར་གསོ་ཡོང་ཐབས་ཞུ་རྒྱུ་དེ་རེད་ཅེས་གསུངས་སོང་། We solely aims to thank each one of you. དེ་རིང་དབུ་འབྱེད་ཀྱི་མཛད་སྒོའི་མགྲོན་གྱི་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་བའི་སྐབས། སྐུ་ཉིད་ནས་ད་བར་བོད་དོན་རྒྱབ་སྐྱོར་བ་རྣམ་པས་བོད་ཀྱི་གནད་དོན་དེ་བཞིན་གསོན་པོར་གནས་ཆེད་རྒྱབ་སྐྱོར་གང་ཡོང་གནང་བཞིན་ཡོད་པར། གཞིས་བྱེས་གཉིས་ཀྱི་བོད་མི་ཚོའི་ཚབ་ཞུས་ནས་ཐུགས་རྗེ་ཆེ་གསུངས་པ་དང་ཆབས་ཅིག Within these three days of conference, I hope you all will come up with new strategies. འདས་པའི་ལོ་ངོ་60འི་རིང་བོད་ཀྱི་ཆབ་སྲིད་ཀྱི་གནས་བབ་ལ་འགྱུར་བ་གང་ཕྱིན་པ་དག་རིམ་པས་ངོ་སྤྲོད་གནང་བ་དང་འབྲེལ། རྒྱལ་སྤྱིའི་ཁྱོན་དུ་གནས་པའི་བོད་དོན་རྒྱབ་སྐྱོར་བ་ཚོས་རྒྱལ་ཁབ་སོ་སོའི་སྲིད་གཞུང་བརྒྱུད་བོད་རྒྱ་གྲོས་མོལ་བསྐྱར་གསོ་གང་ཐུབ་ཡོང་ཐབས་ཆེད་འབད་བརྩོན་གནང་དགོས་པའི་འབོད་སྐུལ་ཤུགས་ཆེ་ཞུས་གནང་སོང་ལ། ད་ལན་དམིགས་བསལ་ཚོགས་ཆེན་སྐབས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་ཐག་གཅོད་ཞུ་རྒྱུའི་བདག་དབང་ཡོངས་རྫོགས་མགོན་པོ་གང་ཉིད་དང་དགའ་ལྡན་ཕོ་བྲང་ཐེབས་རྩའི་དབང་ལྡན་འགན་འཛིན་ལ་ཡོད་པའི་གྲོས་ཆོད་བཞག་ཡོད་པ་དེ་ནན་བརྗོད་ཀྱང་གནང་སོང་། And then I looked at the resolution of 1990. གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དང་པོ་དེ་ཕྱི་ལོ་1990ཐམ་པའི་ལོར་སྐོང་ཚོགས་གནང་ཡོད་པ་དང་། དེའི་སྐབས་འཛམ་གླིང་གི་ས་ཕྱོགས་གང་སར་དྲང་པོའི་འཐབ་རྩོད་ལ་རྒྱལ་ཁའི་དུས་ཚོད་ཞིག་ཡིན་སྟབས། དུས་བཟང་ཅིག་ཏུ་ངོས་འཛིན་གནང་གི་ཡོད་སྐོར་གསུངས་པ་དང་ཆབས་ཅིག་ད་ལྟའི་གནས་སྐབས་སུ་ཡང་1990གོ་གྲངས་བཞིན་མང་ཚོགས་ནང་རང་དབང་འཐབ་རྩོད་གནང་མཁན་གྱི་རྒྱལ་ཁབ་གང་སར་འགྱུར་ལྡོག་ཡོང་བཞིན་ཡོད་པའི་གནས་སྟངས་ཁག་ཅིག་དཔེར་བརྗོད་དུ་ལུང་འདྲེན་གྱིས། བོད་ཀྱི་གནད་དོན་ཐད་དུ་ཡང་བཟང་པོའི་འགྱུར་བ་ཞིག་ཡོང་བའི་དུས་ལ་སླེབས་ཡོད་པའི་ཡིད་ཆེས་གནང་བཞིན་ཡོད་སྐོར་གསུངས་སོང་བ་མ་ཟད། On reincarnation, there is no common ground. That I think we have to be very clear. རྒྱ་ནག་གཞུང་གི་ཐབས་བྱུས་འདྲ་མིན་འོག་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་ཐད་ཐེ་བྱུས་བྱ་ཐབས་བྱ་བཞིན་ཡོད་པ་དེར་མཐའ་གཅིག་ཏུ་ངོ་རྒོལ་དང་། ཡང་སྲིད་ཀྱི་གནད་དོན་དེ་བཞིན་བོད་མིའི་ཆོས་དད་ཀྱི་རང་དབང་དང་འབྲེལ་བ་ཡོད་པའི་གནད་དོན་ཞིག་ཡིན་སྟབས། བོད་མི་ཚོའི་རེ་འདུན་བཞིན་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་རང་ལ་ཐག་གཅོད་གནང་རྒྱུའི་དབང་ཚད་ལས་གཞན་སུ་ལ་ཡང་ཐེ་བྱུས་བྱ་རྒྱུའི་དབང་ཚད་མེད་སྐོར་དེ་ཞིབ་ཕྲ་ངོ་སྤྲོད་གནང་སོང་ལ། ད་ལན་གྱི་དབུ་འབྱེད་མཛད་སྒོའི་སར་རྒྱ་ནག་གི་ཁུངས་ལྡན་ཡིག་ཆ་ཁག་ལ་གཞི་བཞག་ནས། ལོ་རྒྱུས་ཐོག་བོད་རྒྱ་ནག་གི་ཆ་ཤས་ནམ་ཡང་མིན་ཞེས་པའི་རྒྱ་སྐད་ཐོག་གི་དཔེ་དེབ་ཅིག་ཀྱང་དབུ་འབྱེད་གནང་སོང་། ཚོགས་བཅར་བའི་ཁྲོད་ད་ལན་གྱི་ཚོགས་ཆེན་འདིའི་སར་ཛ་དྲག་གི་ཐོག་ནས་བཀའ་བསྡུར་ཞུ་དགོས་པའི་གནད་དོན་གང་གཟིགས་ཀྱི་ཡོད་སྐོར་བཀའ་འདྲི་ཞུས་སྐབས། I think the middle way approach could be carried on. ཨོ་སི་ཀྲོ་ལི་ཡ་ནས་ཡིན་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་ཆིན་ཇི་ལགས་ཀྱིས། དབུ་མའི་ལམ་གྱི་སྲིད་བྱུས་དེར་རྒྱབ་སྐྱོར་ཞུ་དགོས་ཀྱི་ཡོད་ཀྱང་། ང་ཚོས་དེ་ལམ་ལྷོང་ཡོང་བར་ཐབས་ལམ་གཞན་ཞིག་ཀྱང་ངེས་པར་དུ་འཚོལ་དགོས་ཀྱི་འདུག་ཅེས་གསུངས་པ་དང་ཆབས་ཅིག་ད་དུང་རྒྱ་ནག་དམར་ཤོག་ཚོགས་པར་ང་ཚོ་ཚང་མས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་འཐབ་རྩོད་བྱ་རྒྱུ་དེ་གལ་ཆེན་པོ་མཐོང་གི་འདུག་ཅེས་ཀྱང་གསུངས་སོང་། I'm here to discuss the Uyghur-Tibetan cooperation. གཞན་ཡང་འཇར་མ་ནི་ནས་ཕེབས་པའི་ཡུ་གུར་བའི་སྐུ་ཚབ་ཛུམ་རི་ཐེ་ཨའི་ཀན་ལགས་ཀྱིས། ད་ལྟའི་གནས་སྐབས་སུ་རྒྱ་ནག་གཞུང་གིས་ཡུ་གུར་བ་ས་ཡ་གཅིག་དང་ཕྱེད་ཀ་ཙམ་སློབ་གསོའི་མིང་འོག་ཏུ་བཙོན་འཇུག་བྱ་བཞིན་ཡོད་པ་དེ་ཛ་དྲག་ཤོས་ཡིན་ཀྱང་། འདི་ལྟ་བུའི་གནས་སྟངས་བོད་ནང་གི་ཆབ་སྲིད་བཙོན་པ་ཚོར་ཡང་དཀའ་ངལ་གཅིག་མཚུངས་འཕྲད་བཞིན་ཡོད་སྟབས། དེར་བརྟེན་ང་ཚོས་དེ་དག་ལ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་གདོང་ལེན་བྱ་རྒྱུ་གལ་ཆེན་པོ་མཐོང་གི་འདུག་ཅེས་ཀྱང་གསུངས་སོང་། Focusing on the issue of Tibet is primarily focusing on the issue of international justice. གཞན་ཡང་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཁུ་ལེ་ཀོ་ཝེ་ཀ་ལགས་ཀྱིས་ད་ལྟའི་གནས་སྐབས་སུ་འཛམ་གླིང་ཡོངས་ནས་བོད་ཀྱི་གནད་དོན་ལས་འཕྲོས་ནས་གནད་དོན་གཞན་པར་དོ་སྣང་བྱ་བཞིན་ཡོད་པ་དེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་དྲང་བདེན་གྱི་གནད་དོན་ལ་ཚུར་འགུག་ཐབས་བྱ་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་ཆགས་ཀྱི་འདུག་ཅེས་ཀྱང་གསུངས་སོང་། Creating different programs and strategies and initiatives. ལོ་ངོ་30འི་རིང་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་མེག་སི་ཀོ་ནས་ཡིན་པའི་སྐུ་ཞབས་མར་ཁོ་ཨན་ཊོ་ནི་ཁ་རམ་ལགས་ཀྱིས་བོད་ཀྱི་གནད་དོན་ཡུན་གནས་ཐུབ་ཆེད་ང་ཚོས་ད་བར་ལོ་མང་འབྲེལ་མཐུད་བསྐྲུན་ཡོད་པའི་གསར་འགོད་པ་ཚོར་བོད་ནང་གི་གནས་སྟངས་ཐད་གཏིང་ཟབ་ངོ་སྤྲོད་ཞུ་རྒྱུ་དང་། ང་རང་ཚོའི་གྲོས་ཚོགས་ནང་གི་འཐུས་མི་ཚོར་བོད་ནང་གི་དེང་སྐབས་ཀྱི་གནས་སྟངས་དུས་ནས་དུས་སུ་སྙན་སེང་ཞུ་དགོས་པ། I think it's very interesting, the Australian experience with China. དེ་བཞིན་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་མའི་ཁལ་ཌན་བི་ལགས་ཀྱིས། ཁོང་རྣམ་པའི་རྒྱལ་ཁབ་ནང་རྒྱ་ནག་གི་ཐེ་བྱུས་ལ་མང་ཚོགས་ཚོས་ཤུགས་བསྐྱོན་ནས་ཕར་རྒོལ་བྱ་ཐུབ་པ་དེར་གཞིགས་ནས། བོད་མི་ཚོས་ཀྱང་དེ་དེ་བཞིན་གནང་རྒྱུ་གལ་ཆེན་པོ་གཟིགས་ཀྱི་ཡོད་སྐོར་གསུངས་པ་དང་ཆབས་ཅིག་ཨོ་སི་ཁྲེ་ལི་ཡ་དང་ནིའུ་ཛི་ལན། ཁེ་ན་ཌ། ཡུ་རོབ་བཅས་པ་ཚང་མས་སོ་སོའི་གཞུང་སོགས་འབྲེལ་ཡོད་མི་སྣ་ཚོར་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་ལ་ཐེ་བྱུས་བྱ་ཐབས་མེད་པ་དང་། ཆོས་མེད་སྨྲ་བའི་རྒྱལ་ཁབ་ཀྱིས་དེ་ལྟར་བྱས་པ་ཡིན་ན་དགོད་བྲོ་ལྟ་བུ་ཆགས་རྒྱུ་ཡིན་པ་དེ་ང་ཚོས་ངེས་པར་དུ་ཤུགས་རྒྱག་དགོས་ཀྱི་འདུག་ཅེས་ཀྱང་གསུངས་སོང་། ཉིན་གྲངས་གསུམ་གྱི་ཚོགས་འདུ་དེའི་ཐོག་ཚོགས་བཅར་བ་རྣམས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་གནམ་གཤིས་འགྱུར་ལྡོག་སྐོར་ལ་ཡང་ངོ་སྤྲོད་གནང་པ་དང་འབྲེལ། ཚོགས་བཅར་བའི་དབར་ལ་ཡང་རྒྱལ་སྤྱིའི་ཁྲོད་དུ་བོད་ནང་གི་གནད་དོན་དེ་བསྣམ་ཕྱོགས་དང་། ད་ག་ནང་བཞིན་སོ་སོ་སོའི་རྒྱལ་ཁབ་ཁག་ལ་ཡང་གྲོས་ཚོགས་ནང་བོད་དོན་ཐོག་ཞུ་གཏུག་གནང་ཕྱོགས་སོགས་ཀྱི་ཐད་ལ་བཀའ་བསྡུར་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།